བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ལ་ཟུར་མཇལ་བསྩལ་གནང་མཛད་ཡོད་པ་རེད་ལ། མཇལ་ཁ་གྲུབ་མཚམས་འདི་ག་ཨ་རིའི་རླུང་འཕྲིན་ཁང་ནས་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ལ་མཇལ་ཁ་དང་འབྲེལ་བའི་སྐོར་ལ་བཅར་འདྲི་ཞུས་པར། རིན་པོ་ཆེ་དཔེ་ཐུགས་དགྱེས་པོ་གནང་གི་འདུག་ད་ད་ལྟ་ང་ཚོའི་ལས་དོན་བྱེད་ཕྱོགས་ཀྱི་ཐོག་ནས་ཡག་པོ་བྱེད་ཀྱི་འདུག་ཟེར་ནས་དུས་རྒྱུན་དུ་ནས་བཀའ་གནང་གི་ཡོད་རེད་ལ། ང་ཚོ་ཡིན་ནའི་ད་རང་འབད་བརྩོན་ཞུ་ཡ་བྱེད་ཀྱི་ཡོད། ཨ་ནི་ལྷག་པར་དུ་བོད་ནང་ལ་ཡོད་མཁན་བོད་མི་ཚོ་ད་ཡོད་ཚད་ཚང་མ་བློས་བཏང་བྱས་བྱེད་ཀྱི་ཡོད་དུས་ང་ཚོ་དེ་ཏོག་ཙམ་དཀའ་ལས་རྒྱག་པར་ཁྱད་མི་འདུག་བ། དེ་གལ་ཆེན་པོ་རེད། ཨ་ནི་དེ་ནས་ད་སྐུ་མདུན་གྱི་དགུང་ལོ་110་བར་དུ་བཞུགས་ཡས་ཀྱི་དགོངས་པ་ཡོད་པ་དང་། ཨ་ནི་དེའི་ཐོག་ནས་ཅིག་བོད་ནང་ལོགས་དང་རྒྱ་ནག་ནང་ལོགས་ལ་འགྱུར་བ་ཏན་ཏན་འགྲོ་གི་རེད་ཟེར་ནས་ནམ་རྒྱུན་ནས་བཀའ་གནང་གི་ཡོད་པ་ད་ག་རང་ཡང་བསྐྱར་དེ་བཀའ་གནང་གི་འདུག་གཞན་ཡང་སྲིད་སྐྱོང་མཆོག་གིས་ཉེ་ལམ་རྒྱ་ནག་གི་གྲོང་ཁྱེར་ཆེ་ཁག་ནང་སློབ་གྲྭ་ཆེན་མོའི་སློབ་ཕྲུག་གིས་མཚོན་མི་མང་སྟོང་ཕྲག་མང་པོས་གཅིག་མཇུག་གཉིས་མཐུད་དུ་རྒྱ་ནག་གཞུང་གི་ཏོག་དབྱིབས་ནད་དུག་རྩ་འགོག་གི་སྲིད་བྱུས་ལ་ངོ་རྒོལ་རིམ་པར་ཡོང་བཞིན་པ་ལྟར། རྒྱ་ནག་གཞུང་གིས་དུས་དང་མི་འཚམ་པའི་སྲིད་བྱུས་འཛིན་བཞིན་པར་ཐུགས་འཚབ་ཡོད་པ་མུ་མཐུད་ནས་གསུངས་གནང་སོང་། ད་རྒྱ་ནག་མི་མང་ལྐུགས་པ་མིན་པ་དེ་ཁོ་ཁ་སང་ནས་གསལ་པོ་སྟོན་པ་རེད། ད་མགོ་སྐོར་བཏང་ན་ནི་ད་ད་རིང་ཐེངས་གཅིག་གཉིས་བསད་པ་བཟོ་འདྲ་བྱུང་བ་རེད་པ། ད་འཛམ་བུ་གླིང་གང་ཚང་ནད་ཡམས་ཀྱིས་ན་བསྡད་ཀྱི་ཡོད་པའི་བཟོ་འདྲ། རྒྱ་ནག་ཡག་ཤོས་ཡིན་པའི་བཟོ། ད་འཛམ་བུ་གླིང་གང་ཚང་དྲག་བྱས་པའི་རྒྱལ་སྤྱིའི་གི་དེ་ག་རེ་ཟེར་རེད། ཕུཊ་བོལ་གྱི་འགྲན་བསྡུར་དེ་ཚོ་བལྟས་བྱས་མཐོང་ཡོང་དུས་གཉིད་སད་པའི་བཟོ་འདྲ་བྱས། ད་གཞུང་གིས་མགོ་སྐོར་བཏང་བཞག་བསམ་ཡག་གི་དེའི་བསམ་བློ་དེ་ཤུགས་ཆེན་པོ་ཡོང་དུས་ཙམ་པ་ལ་ད་གཞུང་ལ་ཡིད་ཆེས་བྱེད་ཡ་དེ་ཁག་ཏུ་འགྲོ་གི་རེད་མ་གཏོགས་ཅིག་གི་དེའི་སྒང་ལ་ད་དུང་གཞུང་གི་ངོས་ནས་ད་ཅིག་མི་མང་གི་བསམ་ཚུལ་རེད། མི་མང་གི་མངོན་འདོད་དང་མཐུན་པའི་གི་ཅིག་ལས་ཀ་ཞིག་བྱེད་དགོས་བསམ་པ་ཡིན་ན་ཡང་མི་མང་ལ་བསམ་བློ་འཁོར་ཡ་ཅིག་ཡོང་གི་རེད་པ། ད་འདི་ཡང་ཡང་བསྐྱར་མར་མནན་བྱས་ད་མི་རེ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 ་བཞིན་རྩད་གཅོད་བྱས་བྱས་ཡར་འཛིན་བཟུང་བྱེད་ཡ་དང་འདུག་བྱས་ཡོང་དུས་ཙམ་པ་ལ་འདི་གི་ད་གཞུང་ལ་མ་དགའ་དེ་ཤུགས་ཆེ་རུ་འགྲོ་གི་རེད་མ་གཏོགས་ཅིག་གི་གཞུང་ལ་ཡང་ཅིག་དགའ་ཞེན་བྱེད་ཡ་དང་འདི་ཡོང་གི་མ་རེད་པ། གཞི་རྩའི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་སྐབས་16་པའི་བཀའ་ཤག་གི་ཐུགས་འགན་བཞེས་པ་ནས་བཟུང་། རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་ཁུལ་གྱི་ས་གནས་སིམ་ལ། ཀུ་ལུ། སོན་མཚོ་སྨན་གསུམ། རྡ་རམ་ས་ལ་བཅས་ཕུད་པའི་རྒྱ་གར་ལྷོ་ཕྱོགས་དང་བྱང་ཤར་བཅས་ཀྱི་བོད་མི་འདུས་སྡོད་ས་གནས་ཁག་ལ་གནས་སྟངས་རྒྱུས་ལོན་གྱིས་གཟིགས་ཞིབ་གནང་གྲུབ་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན།